ཁྱོད་རང་ནང་གི་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་2025ལོའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་ལས་གཞི་དེ་ག་ལབ་ན། Accept the darkness before you expect the sun to shine. ཉི་མ་ཁྱོད་རེ་ལྟོས་མ་བྱས་སྔོན་ལ་ཁྱེད་ཀྱིས་མུན་པ་དང་ལེན་བྱེད་དགོས། Accept ལབ་ན་དང་ལེན་བྱེད་པ་རེད། The darkness ལབ་ན། Darkness ལབ་ན་མུན་ནག་མུན་པ། འོ་དེ་ལབ་པ་རེད། Before ལབ་ན་སྔོན་ལ། ག་རེ་སྔོན་ལབ་ན། You expect, expect ནི་རེ་ལྟོས་བྱེད་པ་ར། The sun to shine. Sun ལབ་ན་ཉི་མ། Shine ལབ་ན་འཆར་བ། ཉི་མ་དང་ཟླ་བ་འཆར་བ་བྱེད་པ། ཟླ་བ་ཚེས་ཉི་མ་ཤར་ལབ་ཀྱི་ར། འོ་ཉི་མ་ཤར་བ་ལ་རེ་ལྟོས་མ་བྱས་སྔོན་ལ་ཨ་ནི་ཁྱོད་རང་གི་ད་མུན་པ་ཅིག་ཡོད་ར། ང་ཚོའི་མུན་ནག་ཡོད་ར། འོ་དེ་ཨ་ནི་དང་ལེན་བྱེད་དགོས་རེད། འོ་དེ་གི་ང་ཚོ་རྒྱབ་ལྗོངས་ཀྱི་གོ་བ་དེ་ག་ལབ་ན། ད་དཔེར་ན་ང་ཚོ་མཚན་མོ་ཨ་ནི་མཚན་མོ། ད་ཉི་མ་མ་འཆར་གྱི་སྔོན་གྱི་མཚན་མོ་ཅིག་ར་དེ་ཨ་ནི་དང་ལེན་བྱེད་དགོས་རེད་ཟེར་ར། ད་ཉི་མ་ད་སང་ཉིན་ཉི་མ་འཆར་གི་རེད་ལ། ཉི་མ་ཤར་གི་རེད་ལ། འོ་དེ་རེ་ལྟོས་མ་བྱས་སྔོན་ལ་ནི་ད་མཚན་མོ་གི་མུན་ནག་དེ་དང་ལེན་བྱེད་དགོས་རེད་ལ། དེ་གི་རྒྱབ་ལྗོངས་ཀྱི་ནང་དོན་གཙོ་བོ་དེ་ག་ལབ་ན། ད་ང་ཚོ་ལས་ཀ་ག་རེ་བྱས་ནས་ལེགས་གྲུབ་ཉི་མ་འཆར་ལ་དེ་ག་ལ་དཔེ་བཞག་པ་ལབ་ན། ད་ང་ཚོ་ད་ཉི་མ་འཆར་ན་ང་ཚོ་སྐར་འོད་དེ་སླེབས་ཀྱི་ར། འོད་དེ་སླེབས་ཀྱི་ར། འོད་དེ་མ་འཆར་སྔོན་ལ་མུན་པ་ཅིག་ཡོད་ར། མུན་པ་དེ་ག་རེ། འོད་དེ་ག་རེ་ལབ་ན། ད་ང་ཚོ་ལས་ཀ་ག་རེ་བྱས་ན་དེ་གི་ལས་ཀ་ག་རེ་བྱས་ན་ནི་དཀའ་ངལ་མང་པོ་ཅིག་ཡོད་ར། འོ་དེ་གི་རྒྱབ་ལྗོངས་དེ་ཕར་ལས་ཀ་དཀའ་ལས་དེ་དཀའ་ལས་མང་པོ་དེ་གི་རྗེས་ལ་གྲུབ་འབྲས་ལེགས་པོ་ཅིག་ཡོང་གི་ར། འོ་གྲུབ་འབྲས་ལེགས་པོ་ཅིག་དེ་ལ་རེ་ལྟོས་མ་བྱས་སྔོན་ལ་དེའི་སྔོན་གྱི་དཀའ་ལས་དེ་ཚོ་ཨ་ནི་གདོང་ལེན་དང་ངོས་ལེན་བྱེད་དགོས་རེད་ཟེར་ར། དང་ལེན་བྱེད་དགོས་རེད་ཟེར། དེ་བཞིན་དུ་ང་ཚོའི་མི་ཚེའི་ནང་ལ་དཀའ་ངལ་མང་པོ་ཅིག་དང་དཀའ་ཁག་མང་པོ་ཅིག་ཡོང་དུས་སྐབས་ཐོག་དེ་ལ་དཀའ་ཁག་དེ་གདོང་ལེན་ཨ་ནི་བྱེད་དགོས་རེད་ཟེར་ར། ད་དཀའ་ཁག་དེ་ཚོ་གདོང་ལེན་བྱེད་ཡོད་ཀྱི་རྗེས་ལ་ལེགས་འགྲུབ་ཅིག་ཡོད་ར། ཨ་ནི་ལེགས་འགྲུབ་དེ་ང་ཚོས་རེ་ལྟོས་མ་བྱས་སྔོན་ལ་ཨ་ནི་དཀའ་ངལ་དེ་དང་དཀའ་ཁག་དེ་དང་དཀའ་ཚེགས་དེ་ཚོ་གདོང་ལེན་བྱེད་དགོས་རེད་ཟེར་ར། དེ་བྱས་པ་ཡིན་ན་ང་ཚོ་མཐའ་མཇུག་དེ་ལ་ཨ་ནི་ཉི་མ་ནང་བཞིན་གྱི་ད་ང་ཚོ་གྲུབ་འབྲས་དང་ལེགས་གྲུབ་དང་ཨ་ནི་སོ་སོའི་འདོད་པ་ཁེངས་དང་འོ་བདེ་སྐྱིད་དང་དེ་འདྲས་ཡོང་གི་རེད། འོ་དེ་འདྲས་ཟེར་རྣམ་པ་ཚོ།